ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཡང་ང་ཚོ་ལས་ཀ་བཟང་པོ་ཅིག་བྱེད་ག་འགྲོ་ཡ་རེད། དེ་ཡང་ཨ་ནི་ཁ་སང་ད་ལྟ་ང་ལ་ད་ལྟ་བསྟན་འཛིན་ཆོས་དབྱངས་ཁོ་རང་གིས་ད་ལྟ་འབྲེལ་བ་བྱས་སོང་རོ། ཨ་ནི་ཁོ་རང་ད་ལྟ་བཞུགས་ས་འདི་ད་ལྟ་འདི་རེད་ཤག་ད་ལྟ་སུའུ་ཙེར་ལན་ལ་རེད་ཤག་རོ། ཨ་ནི་ཁ་སང་ད་ངས་ག་ཅིག་བརྙན་ཐུང་ལྟ་བསྡད་མཁན་ཅིག་རེད་ཤག་ཨ་ནི་མོ་རང་གིས་ད་ད་ལན་ཨ་ནི་ང་ལ་འདུག་སེ་ནས་འབྲེལ་བ་བྱས་ནས་དངུལ་ཅིག་བསྐུར་སོང་རོ། དངུལ་40000་བསྐུར་སོང་། ཨ་ནི་40000་འདི་གིས་མོ་རང་གིས་ད་ཅིག་སྐྱོ་བོ་སུ་ཡིན་ནའི་ད་སྐམ་ཟས་ཅིག་སྦྱིན་པ་བཏང་རོགས་བྱེད་ལབ་སོང་། སོང་ཙང་ང་ཚོ་ངས་ཁ་སང་ནས་ད་འབྲེལ་བ་བྱེད་དེ་ཡར་མར་སྐད་ཆ་དྲིས་དུས་སྐབས་སུ་རྡ་རམ་ས་ལ་རོགས་པ་དང་ཆ་ཚང་འབྲེལ་བ་བྱེད་དུས་སྐབས་སུ་མཐའ་མ་དེ་ལ་ད་དེ་རིང་ང་ཚོ་ནོར་བུ་གླིང་ག་འགྲམ་སྡེ་བ་ཅིག་ལ་ཨ་ནི་ད་ལྟ་རྒྱ་གར་ད་ལྟ་ད་ཅིག་གི་དྲག་ཤོས་ནང་ལོགས་ལ་བསྡད་མཁན་ཨ་ནི་ལྒང་བུ་བཙོང་མཁན་དང་ཨ་ནི་དངུལ་སློང་མཁན་པེ་ཤ་སློང་མཁན་དེ་འདྲའི་གི་ཅིག་གི་ཚོགས་པ་ཞིག་འདུག་རོ། ཚོགས་པ་ལབ་ནས་ད་ཁོང་ཚོ་སྡེ་ཚན་ཅིག་འདུག་མི་ཚང་25་ལྷག་ཅིག་ཡོད་ས་རེད། ཨ་ནི་ཁོང་ཚོ་ལ་འདུག་བྱས་ནས་ད་འདུག་ལས་ཀ་ཡག་པོ་དེ་བྱེད་ག་འགྲོ་ཡ་ཡིན་རོ། རྣམ་པ་ཚོ་ཚང་མ་ཡིན་གཅིག་མིན་གཅིག་དེ་རིང་གི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན། ཨ་ནི་ང་ལ་རོགས་པ་བྱེད་མཁན་དང་ཁ་སང་ཁ་ཤས་ཅིག་སླེབས་ཀྱི་ཡོད་རོ། རྡ་རམ་ས་ལ་ནས། འདི་གར་གཏོང་གི་ཡོད་རོ། འདི་ངས། འདི་ཁ་སང་ང་ཚོ་བིར་དེ་ལ་ཚོང་ཁང་གསར་པ་ཅིག་སྒོ་ཕྱེ་རོ། འདི་ནི་ངེད་ཀྱི་ཨའི་སི་ཊི་ཅིག་ཉོས་ཡོད་པ། འོ་འདི་མཉམ་དུ་ལ་འདི་ཤེལ་དམ་འདི་མཉམ་དུ་རག་གི་འདུག་ཨ་ནི་འདི་གི་ནང་ལོགས་ལ་ངས་ག་རེ་བླུགས་ཡོད་ལབ་ན། ཁ་གཅོད་ཅིག་འདི་བླུགས་ཡོད་རེད། ད་ཌ་བར། Apple cider ལབ་རོ། Apple cider vinegar, Himalayan apple cider vinegar། འདི་ད་ལྟ་དེང་སང་ངེད་ཀྱིས་ད་ངས་ཁ་སང་ལབ་དགོས་བསམ་སོང་། ང་ཉི་མ་བཞི་འགྲོ་སོང་། ད་དགོང་དག་ཁ་ལག་ཅི་ཡང་མ་ཟ་ནས་ཉིན་གུང་ཁ་ལག་ཟ་ཟ་རྗེས་ལ་སང་ཉིན་ཞོགས་ཀས་བར་དུ་ངའི་གྲོད་ཁོག་ནང་ལ་ཁེབས་ཀུ་ཅིག་འཛུལ་གྱི་ཡོད་མ་རེད། ཆུ་རག་མ་འདུག་རོ། སོང་ཙང་ངས་ཨེ་པལ་སི་ཌར་རྣམ་པ་ཚོ་འདི་བྱས་ཡིན་ན་འདི་ཡག་པོ་འདུག་ད་ཨེ་པལ་སི་ཌར་གར་པོ་བྱས་ཨ་ནི་བེད་ཁོ་རེ་དེ། དཔེ་འདི་འདུག་ག་ར་བར་འདི་ཅིག་གཟུགས་པོ་ར་ཧ་གོ་གི་འདུག་ར། འདི་ཅིག་ཡང་པོ་འདྲ་བོ་ཆགས་ཀྱི་ཡོད་འདྲ་བོ་ཅིག་ར། སོང་ཙང་ང་ད་ངའི་གི་གཟུགས་པོ་ལྗིད་ཁོག་དེ་ཏིས་མ་འདི་བཟོ་གི་ཡོད་ད། ཉུང་རུ་བཏང་གི་ཡོད་ད། ཨ་ནི་གཟུགས་པོ་ལྗིད་ཁོག་ཆེ་དྲགས་ན་རྒྱགས་དྲགས་ན་ཡང་ན་ཚ་མང་པོ་སླེབས་ཀྱི་འདུག་ཨ། ཡང་འདི་འདྲ་མ་རེད་ད། རྣམ་པ་ཚོ་ཡང་འདི་གཅིག་པོ་བཏུང་ནས་སྐམ་པོ་ཆགས་ཡ་འདི་འདྲ་གང་ཡང་མ་རེད་རོ། འདི་བཏུང་དགོས་རེད། འདི་བཏུང་ཚེ་འདི་ལ་ཁེ་ཕན་མང་པོ་ཡོད། རྣམ་པ་ཚོ་གུ་གུལ་ནང་གཟིགས་དང་རོ། འདི་ཟུར་ལ་གཟིགས་དང་རོ། ཁེ་ཕན་མང་པོ་ཡོད་རེད་དེ། ཡིན་ནའི་ལས་འདི་གཅིག་པོ་བཏུང་ཁ་ལག་རྒྱགས་ཚད་ཟ། བར་གར་ཟ། པི་ཛ་ཟ། འདྲ་མི་འདྲ་ཟ་བ་ཡིན་ན་ཨ་ནི་ད་འདི་ལ་ཁེ་ཕན་ཡོད་མ་རེད། ད་ག་ཆོ་མེད་སྐྱོ་འགྲོ་ཆེ་ཡོད་རོ། སོ་སོ་ཁ་ལག་འདི་ཚོ་ཟ་ཡ་འདི་ཚོ་ཏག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 ་ཌའེ་ཊི་ཏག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 ་བྱེད་ཡོང་ན་དངོས་གནས་འདི་གིས་རོགས་པ་བྱེད་ཀྱི་འདུག་རོ། སོང་ཙང་ཨ་ནི། སྐད་ཆ་ཞེ་དྲག་མ་བཤད་པ་བྱས། རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད་ལབ་ཞུ་ཡ། ད་ད་ལྟ་ཏིས་བྱས་ནས་ང་དང་འདི་ནི་ཕར་ཚེ་རིང་མཉམ་དུ་འགྲོ་ཡིན་རོ། ཨོ་ཁེ། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་རེ་ཌི་རེད། ད་ལྟ་ཆུ་ཚོད་8་དང་སྐར་མ་15་རེད་ཤག་རོ། ད་ཏིས་བྱས་ནས་ཐོན་ཡིན་རོ། ལག་པ་དེ་ལ་ཌོ་རོན་འཁྱེར་ཡོད། ལག་པ་དེ་ལ་ཊི་རའི་པོཌ། ཨ་ནི་རྒྱབ་ལ་བེག་ད་དུང་བེག་གཅིག་ཡོད་ད། ཉི་མ་གཅིག་མ་ཞིག་བསྡད་མ་རེད་ད། ད་ང་ཚོ་དེ་ག་པར་འགྲོ་ནས་ཅ་ལག་རྒྱགས་ཚད་ཡོད་རོ། དཀོན་མཆོག་ལགས་སོ། ཨ་ནི་མིག་ཤེལ་དེ་ག་འདྲ་འདུག་མིག་ཤེལ་དེ་ལེན་པོ་ཡོད་པ་ཡིན་ན་ཨ་ནི་འོག་དེ་ལ་དགའ་རྟགས་སྤྲད་རོགས་བྱེད་རོ། ཨོ་ཁེ། ཚང་མ་སླེབས་ཏེ། ཨོ་ཁེ། ད་ང་ཚོ་ནོར་བུ་གླིང་ག་སླེབས་རོགས་འདུག་རོ། ཨ་ནི་ཞོགས་ཀས་ནས་ཐོན་ཡོད་ར། དམིགས་བསལ་གྱི་མོ་ཊ་ནང་ཁེ་ཁུ་ཞིག་བཟོས་མེད་རོ། ཨ་ནི་ཕར་སླེབས། ད་ང་ཚོ་ལས་ཀ་བྱེད་ནས་འགོ་བཙུགས་ཡོད་རེད་ད། ཕར་སླེབས། ཨ་ནི་འབྲས་དང་ར་ཤན་འདི་ཚོ་ཉོས། གཅིག་ག་ལ་དེ་རིང་གཟའ་སྤེན་པ་ཉི་མ་རེད་དོ། གཟའ་སྤེན་པ་ཡིན་དུས་སྐབས་སུ་ལ་ཧི་མ་ཅལ་ནང་ལོགས་ལ་མང་ཆེ་ད་སྒོ་བརྒྱབ་ཡོད་རེད། གཟའ་སྤེན་པ་ལ་ཝིག་ཨེན་ཌ་ལ་ལོག་ཌའུན་རེད་དོ། སོང་ཙང་ད་སྟབས་ཡག་ག་ཅིག་ལ་ར་ཤན་ཉོ་ས་དང་འདི་ཚོ་ད་མང་ཆེ་སྒོ་ཕྱེ་ཡོད་རེད་བསམ་གྱི་འདུག་རོ། ང་ཚོ་ད་ལྟ་ས་ཆ་དེ་ལ་སླེབས་རེད་དེ། ཟམ་པ་ཡོད། གནམ་གཤིས་དཔེ་ཡག་པོ་འདུག་ད་རིང་། འདི་ཁོ་རང་རེད། ཚེ་རིང་ངོ་སྤྲོད་བཏང་ངས། ཨ་ནི་འདི་ཨ་ཕོ་ག་མའི་རྩམ་པ་རེད་ལབ་ཅོ། ཨ་ཕོ་ག་མ་དེ་རྩམ་པ་དེ་བཞག་ཡོད་ས་ཀྱི་ད་འདིར་བསྐུར་ལ་སོ། ཨོ་ཁེ། ཉི་གདུགས་དང་ཚང་མ་ཁྱེར་ད། རོ་གྲ་སྒྲིག་རོ་གྲ་སྒྲིག་ཨག་ས་རོ། གངས་བརྒྱབ་ན་བརྒྱབ། ཆར་པ་བརྒྱབ་ན་བརྒྱབ། ཐར་ས་ཡོད་ལབ་ཅོ། ཨོ་ཁེ། ཨ་ནི་ང་ཚོ་ད་དེ་ནི་པ། ཤ་དི་མུ་བ་རག་ཧོ། ཤ་དི་མུ་བ་རག་ཧོ། ཐོན་གི་ཐོན་གི་ཆུ་རོ། རྣམ་པ་ཚོ་གཟིགས་གཟིགས་ཆུ་རོ། ཨོ་ཁེ། ད་ང་ཚོ་ད་ལྟ་ར་ཤན་ཉོ་སར་སླེབས་ཡོད་རོ། ཨ་ནི་སྤྱིར་བཏང་གཟའ་སྤེན་པ་ཉི་མ་སྒོ་བརྒྱབ་ཤག་ཡིན་ནའི་ད་བྱང་ཆུབ་ཁོ་རང་གིས་ངོ་ཤེས་པ་བྱས། འདུག་སེ་ནས་སྒོ་ཕྱེ་སོང་། ང་ཚོ་དེ་འདྲ་ཉོས་རེད། འབྲས་ཀི་ལོ། ནང་མི་25་ཡོད་རེད། 25། 25། ཨ་ནི་དེ་ཅི་ནི། ཅི་ནི་བྱས། ཨ་ནི་དཱལ། ཨ་ནི་སྣུམ། དེ་ཆ་ཚང་ཅིག་འདུག་སྤྲད་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ང་ཚོ་ད་ལྟ་སྲིད་པ་རི་དགོན་པ་གི་ཕྱི་ལོགས་ལ་ཡོད་རོ། ཨ་ནི་བྱང་ཆུབ་སླེབས་སོང་ཨ། ཨ་ནི་བྱང་ཆུབ་ཀྱི་ཁ་སང་སྦག་སྦག་ཞིག་ཉོས་ཤག་རོ། ག་རེ་ཉོས་ཡིན་པ་འགྲོ། རྣམ་པ་ཚོ་གེས་བྱེད་ད་རོ། སྟོན་གོ་རོ་དེ། དེ་འུ་ཧུ་ཁྲམ་རེད་ད་ཁྲམ། ཁྲམ་རེད་ཤག་རོ། རོ་ཚོ་དེ་རོ། དོ་བ་ཚ་བོ་ཞེ་པོ་འདུག་རོ། ཨ་ནི། ད་ལྟ་ཚེ་རིང་ང་གཉིས་གཅིག་པོ་སླེབས་ན་ད་ཕལ་ཆེར་མཐོ་དམན་རེད་ཤག་དེ་ལ། ཨ་ནི་ད་ལྟ་བྱང་ཆུབ་སླེབས་སོང་ཨ། ཁོ་ལ་རོགས་པ་ཡག་པོ་བྱས་སོང་ཨ། ཁོ་རང་རེད་ད། བྱང་ཆུབ། བཀྲ་ཤིས་བདེ་ལེགས། ཐེང་ཀིའུ་ལབ་ཡིན་རོ། ང་ཚོ་ད་ཚེ་རིང་ང་གཉིས་གཅིག་པོ་སླེབས་ན་ད་མཐོ་དམན་རེད་དོ། བྱང་ཆུབ་འགྲོ་ཆ་བཞག་ན་ཁ་སང་ཡིན་ཁོ་གིས་ད་ལྟ་དེ་ལ་ཁ་ལག་སྤྲད་རོ། ཁ་སང་སྤྲད་དུ་རོ། ཨ་ནི་ཁོ་རང་མགོ་ཚོས་དོ། ཨ་ནི་ང་ཚོ་དེ་དེ་ཕན་ཐོགས་ས་རོ། གཞན་པ་གཟའ་སྤེན་པ་ཉི་མ་རོ་ཚང་མ་མགོ་རྒྱག་ཤག་དེ་ད་ང་ཚོ་ཇ་གཏོང་དེ་ལྷབ་ང་ཚོ་ག་ཅི་ཨ་རེ། Guardian Angel local ག་ཅི། ཨོ་ཁེ། ये क्या है, दाल है? दाल, दाल। अच्छा, ये दाल है, अच्छा। और चीनी हो गया? चीनी भी हो गया, चावल भी हो गया, आटा भी हो गया, तेल भी हो गया। बढ़िया, बढ़िया। सब हो गया। पूरा 25 डाल देना। हाँ, हाँ। बस एक दाल, एक पीस डालना और। थोड़ा टाइम देते तो आपको आराम से खुला पैक करके देना। कोई नहीं, कोई नहीं, अभी तो टाइम है, 11 बजे है ना। ད་ཁོང་ཚོ་ཕལ་ཆེར་ད་ཚར་རོ་འདུག་རོ། हाँ जी। प्रोग्राम वही बने ना, भीड़ आती आएगा नहीं। वहाँ जाना है नीचे नोरबुलिंका, वो झोपड़पट्टी है ना? हाँ, वहाँ 25 फैमिली है ना, उनको देना है। ད་ང་ཚོ་ད་ཅ་ལག་ཆ་ཚང་ཅིག་འདུག་སླེབས་ཚར་སོང་རོ། ཅ་ལག་དེ་འགོ་ནས་ཞིག་བསྟན་པ་ཡིན་ན། འབྲས་ཀི་ལོ་5་བྱས་པ་25་ཡོད། ཨ་ནི་འདི་གི་ནང་ལོགས་ལ་ཅི་ནི་ཀི་ལོ་1་རེད། ཨ་ནི་འདི་ག་དཱལ། དཱལ་ཀི་ལོ་1་རེད། ཨ་ཊ། ཨ་ནི་ཨ་ཊ་འདི་25། འབྲས་25་ག་འདུག་འབྲས་ག་ཚོད་འདུག चावल कितना है? चावल आ रहा है ना? चावल इतने ही और गाड़ी में। अच्छा, गाड़ी में डाला है। ཨོ་ཁེ། ད་ཁོང་ཚོ་དེ་འདི་རེད་ཤག་དེ། ཁོང་ཚོ་འདི་རྒྱབ་ལ་ད་ནང་ཚང་མ་ཁོ་རང་ཚོ་དེ་ཟེར་རོ། ད་ཁོང་ཚོ་ནང་མི་རེ་རེ་ནས་མི་རེ་རེ་འདུག་སྐད་བཏང་ཕྱིན་པ་ང་ཚོ་གི། འདི་རེད་ཤག་དེ། कितना वहाँ, कितना घर है? यहाँ पे 25। 26 है। नहीं, वहाँ 25, 25 झोंपड़ी है। झोंपड़ी है ना? हाँ। आप यहीं से? हाँ, यहीं से है। और हाँ। पहले भी आए थे वो। हाँ। वो राशन देके वो आप भी यहाँ? हाँ, हम देना है। हाँ, वो मुझे पता है, फिर काम पे आए थे यहाँ पे। अच्छा, आपका नाम क्या है? मनीषा। आपका? सपना है। सपना। और इसका कंचन, अंजलि। अच्छा। ए, हेलो। स्कूल जाते हो? हाँ, जाते हैं। जाते हैं? कितने क्लास में पढ़ते हो? चौथी में। चौथी में? अच्छा। बड़े होके क्या बनना है? हैं? बड़े होके क्या बनना है? डॉक्टर बनना है। डॉक्टर? वाह, बढ़िया, बढ़िया। और पुलिस। अब पुलिस बनना है? हमें मत पकड़ना बाद में, ठीक है? मजाक किया। अब और ये है ना, हाँ, पकड़ते हैं। हाँ। ये पहले में पढ़ते हैं, ये तीनों पहले में। अच्छा, अच्छा। ये दूसरी है भाई, इन दोनों ना दूसरी में पढ़ते हैं। ཨོ་ཁེ། ད་ང་ཚོ་སླེབས་སོང་བ། टोटल है ना, लड़की हो, लड़का हो, है ना, एक एक घर से लेके आओ। घर से एक आदमी तो आओ। एक मिनट, एक मिनट, एक मिनट। एक मिनट, पहले आने तो दो। लाइन लगाओ ना फिर। थोड़ा दूर दूर बैठो, है ना, आराम से लाइन लाइन लगा के बैठो, है ना? सालू आजा, सालू। और कोई कपड़ा करने आ जाओ ना, जुड़े, जुड़े। घर से है ना, एक एक, एक एक मिलेगा सबको, मिलना। इसलिए मैं बोल रहा हूँ, आप दे दो मेरे को। आपको क्या बोलूँ भैया, इकट्ठा करके रख देंगे उसका। बस, अब मैडम, इसको दे दो। एक मिनट, पहले निकालने तो दो। अरे हमारा बॉस है, 2 मिनट भाई, मैं आप लेके पूरा बात ले जा, ले जा। सब बांट देंगे हम उधर। अगर मैं तो बेटा, दे दो, दे दो बेटा, दे दो, हम लेके जाए, दाल तो अपन धक्के लेके जाएंगे। भाई, फायदा कहाँ है? बाकी तो मैं क्या भाई? अरे आजा, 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 सपाने बैल दौड़ को आजा। राजू ने वो, राजू ने वो, राजू ने। ए, वाह, वाह, आ गई, वाह। आओ, आओ। इसलिए नहीं, सबको बांट देंगे सर। आइटम ꯈꯔ་ꯑꯗꯨꯝ། ꯆꯤꯅꯤ, ꯗꯥꯜ, ꯑꯅꯤ, ꯊꯨꯝ, ꯁꯤ꯫ ཨོ་ཁེ། ད་ང་ཚོ་ད་ད་ལྟ་འདུག་སེ་མར་སྤྲད་འགོ་བཙུགས་ཡིན་རོ། ནི་ཁོང་ཚོ་ད་ལྟ་ཁྱོན་བསྡོམས་ང་ཚོ་དེ་ལ་ར་ཤན་25་ཡོད་རེད། ག་ལེ་ག་ལེ་སྤྲད་ཀྱི་སྤྲད་ཀྱི་བྱས་ཡིན། ལགས་སོ། ཨ་ནི་དངུལ་བསྐུར་མཁན་ད་ལྟ་དངུལ་བསྐུར་མཁན་འདི་རེད། ག་རེ། ཆོས་དབྱངས། ཆོས་དབྱངས་ལགས་ཐུགས་རྗེ་ཆེ་ལབ་ཡིན། སུད་སི་ནས་ད་ལྟ་ཁོ་རང་གིས་དངུལ་བསྐུར་སོང་། ཀམ་སེང་རང་སྦྱིན་པ་བྱེད་ལབ་སོང་ར། ཁོ་རང་ཚོ་དངོས་གནས་ཅིག་དགོས་ཡ་ཅིག་རེད་འདུག་ར། बहुत अच्छा काम किया है, खाना दे रही है, सब कुछ दे रही है हमारे लिए। काम कर रहे हो आजकल? हाँ, काम कर रहे हैं। अब थोड़ा बहुत माड़ा मोटा काम चल रहा है, नहीं चल रहा है सर काम। भूख के मर गए हम तो साहब, ठीक है नहीं? भूख के मर गए साहब, ठीक है? अच्छा। हाँ जी। पहला आओ, पहला। अच्छा, क्या? ऊपर, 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 ऊपर। इसका चार परिवार का दे दो। चार परिवार कैसे? दो, एक इसका, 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 इसका बस। अच्छा। कहाँ रखेगा आगे? लगभग मेरे का दो। ཁྱེད་རང་འོ་སྣུམ་དང་གཞན་པ་ནོར་ཏི་རེད། रुक जा, मिनट, रुक जा, मिनट। ये हो गया, आटा चार है ना? सब है ना, लाइन पे नहीं रहने को तो फिर हम चला जाएंगे। थोड़ा, वही तो, थोड़ा लाइन पे बैठो, थोड़ा दूर दूर बैठो ना। ये चीनी है, ठीक है। 2 मिनट रुकिए। सबको मिलेगा यार, क्यों टेंशन ले रहे हो? सबको मिलेगा। ये दाल है, ठीक है। अच्छा, ये वहाँ रख दो, अभी ये देखो, इसके बाद, इसके बाद मैं बताता हूँ। अभी ऐसे मत बैठो, थोड़ा सा वो, थोड़ा गैप रखो, थोड़ा गैप रखो। वही मारे सबको उड़ता फंसा फंसा लयो। सबको मिलेगा, सबको मिलेगा, थोड़ा दूर दूर हो जाओ, फिर थानेदार वही तो, अभी सब लोग आएगा, फिर वो करेगा, देने नहीं देगा तुम लोगों को फिर। बोलो, अलग अलग बैठो। इसको दो, मानते हैं। दो, दो, भाई, दो, दो, इसको दे। रुको, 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 हाथ अभी हाथ मत लगाओ। ठीक है। चावल, आटा। अभी, अम्मा, अम्मा, इसको आगे, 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 आगे। सबने कह दो। ये जाओ, ये उस तरफ। तेल हो गया। थोड़ा सा बढ़िया, ठीक है? चावल। ये लो। आगे, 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 इसको दो। ले। ले, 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 ले जा, सामान ले, थारे को ले जा। सामान दे और ना दे, थारा बाप घुनी माल पड़ियो है। अच्छा, ये ले जा। आगे जा। इसको दो। मैं आप भाई लाड की लाड। तो नहीं, दे, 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 बैठी मैं थूक लाई सदरी। खाली मैं आई। इसको दो, ले जा, सामान ला थारिया। ये ले जाओ, ये ले जाओ। सामान हमारे पास। हाँ, हाँ। ये उठा लो। और ले ले, तू आदमी। ये तो गिराई दे, यार, संख्या रख दिला। बाहर जा रहे। आगे तो 2 मिनट लगेगा, माल ही पूरा बैठा। एक मिनट, एक मिनट, एक मिनट। माल ही ले, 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 तो छोड़ दे, लाता, लाता। ये आटा दे। अरे बाप रे, को मंगा गिरने, चलो ना। سڀني دراوڻو آهي. بچي کي دراوڻ نه آهي بس. इसको उठा दो, इसको उठा दो। उठा, उठा। मेरा वो लड़का है, तीन झुकी हमारी। एक झुकी का है हमारा, वो उधर देख लेना आप फिर। हाँ, आगे भी नहीं दिया हमने। देखिए। अरे, चलो, बाप पर पूरे कौन लड़े कराई तू? अरे, दो, दो, दे दे, दो। ऐसा करेगा ना, फिर से हम नहीं आएगा। देख लेना हमारी। आप मत बोलो ना। अरे यार। इसका बाप काम पे गया है। हाँ। कभी जोर नहीं का, बस होती होती लो। हाँ, ये नहीं कहे। और संजय छोरी बैठ। इसका अभी। देखो। हाँ, जाओ, जाओ, हो गया। क्यों की कर करे तू आ? कोई मावड़ी, मेरा बेटा मैं दिया, तू देख तो रहे। इसको दो, ये क्या तेरा भी तो है, थोड़ा मेरा संजय। इसको दो, ये इसके बाप गया यहाँ। बता। किसको आप दे दिया ना? आज मत रख। आप जाओ। ལེ་ཇོ། ཨོ་ཁེ། ཨ་ནི་ད་དངོས་གནས་ཉམས་མྱོང་གསར་པ་ཅིག་རག་སོང་ད། དེ་ང་ཚོ་ཕར་ཕྱོགས་འཛིན་ད་བིར་ག་ཡག་པོ་འདུག་ཨ། སྙིང་རྗེ། ང་ཚོ་ནང་ཞིག་ཚོང་ཏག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 ་འགྲོ་ཡ་ཆོག་ད་ལྟ་ག་ཅི་ལབ་ན་འདི་ནི་ཕར་ལམ་ཁ་མི་འདུག་རོ། ལམ་ཁ་མི་འདུག་ཨ་ནི་ཁོ་ཚང་མ་ཚུར་སྐད་བཏང་ཡིན་པ། རྐང་པ་གྲངས་ཀ་བཙལ་ཡ་མི་འདུག་ཨ་ནི་འདི་ཞིག་འདི་ཆ་ཟིན་ནས་ལས་ང་ཚོ་གི་ནང་མི་25་ང་ཚོ་ཁྱི་ཁྱོད་འདི་ཆ་ཚང་ཅིག་འདུག་སྤྲད་ཐུབ་སོང་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས་སོ། ཨ་ནི་ཚེ་རིང་གཅིག་ལ་ཡོད། ད་མེད་ད་འདི་ས་ད། ག་ལེ་ག་སོ། དེ་མ་ཧ་ར་ཤེས་ཀྱི་རྒྱ་གར་སྐྱེ་དམན་དེ་ད་ཤུ་ནུ། བྱང་ཆུབ་ཀྱི་སྐྱེ་དམན་དེ་ལ་ཕོ་ཀ་སི་བྱས་ནས་རྒྱག་ད་དུང་། ཁ་ཤས་ཀྱི་ནང་མི་ང་ཚོ་ནང་མི་རེ་རེ་ལ་རེ་རེ་ར་ཤན་དེ་འདྲ་སྤྲད་དགོས་རོ། ཁ་ཤས་ཀྱི་ང་ལ་མི་བདུན་ཡོད་ལབ་ཡ་ཇོ། འོ་འདི་དེ་ཆགས་སོ། ཡིན་ནའི་ལས་ད་མཐའ་མ་དེ་ལ་ཡག་པོ་བྱུང་སོང་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་འདོད། ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། འདི་ཇེག་བི་ལོག་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། ང་ཚོ་འདི་ད་དྷ་རམ་ས་ལ་ལ་ང་ཚོ་ཐེངས་གཅིག་འདུག་བསྡད་རེད། ཨ་ནི་ཡར་མར་འདུག་ཕྱིན་ལྟ་བ་རོགས་ག་བ་སླེབས་འདུག་ཨ་ནི་དངུལ་བསྐུར་མཁན་ཆོས་དབྱངས་ལགས་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས་ཁོ་རང་ཚོ་ལ་ད་ལྟ་ཅིག་དགོས་ངེས་ཅན་རང་རེད་ཤག་རོགས། མང་ཆེ་ད་ད་ལྟ་ལོག་ཌའུན་རྐྱེན་བྱས་ལས་ཀ་མེད་རྒྱུ་བྱས་ཅིག་རེད། ད་དུང་ཁོ་རང་ནི་ལམ་སང་ཧ་གོ་གི་འདུག་རོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། འདི་བོད་པ་ཞིག་འགྲོ་དེ་ཞིག་གང་བོད་པ་ཡོད་ལམ་སང་ཧ་གོ་གི་འདུག་ད་བེག་དེ། ངས་ཞིག་ལབ། པིས་མ་ཏོ་ཡོད། འབྲས་དང་ཨ་ཊ་ད་ཏིག་ཏིག་ཞིག་ལས་ཨ་བོ་གང་མ་རྩམ་པ་ཤོར་རོ་ཞིག་ལས། རྩམ་པ། ཁོ་ཚོ་རེད་ཅག་ཡེ་ཀྱ་ཡེ་ལ་ཡེ་ཅག་ས་ཏུ། བོ་རེ་ཀའོ་དེ་ལ་ཕ་ངོ་དེ་ཞོ་ཞིག་རྩམ་པ་ཡིན་པ་དྲན་པ་རྗེས་ཞིག་འོ་དེ་ལས། ལ་བ་སམ་སྐད་ནང་ལ་བོ་རེ་ཐེ་བ་ཧ་དེ་ལ་བ་སམ་སྟ། ཧའོ་ཇོ་སྐུ།